ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ང་ཡེ་ཤེས་ཟླ་བ་ཡིན། ཐེངས་འདིའི་གླེང་མོལ་ནང་དངོས་གྲུབ་དཔལ་ལྡན་ལགས་དང་ལྷན་དུ་ཕྱི་ལོ་1959་གོང་གི་བོད་དང་བཙན་བྱོལ་གྱི་འཚོ་བ་ཞེས་པའི་བརྗོད་གཞི་ཐོག་ང་ཚོ་གླེང་མོལ་ཞུ་གི་ཡིན། དངོས་གྲུབ་དཔལ་ལྡན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་ཕྱི་ལོ་1935་ལོ་ལ་འཁྲུངས་པ་དང་། ད་ག་ནང་བཞིན་གྱི་ཨ་ནི་ཕྱི་ལོ་1959་ཕྱི་ཟླ་3་པའི་ཚེས་23་ཉིན་བཙན་བྱོལ་དུ་བྲོས་བྱོལ་ལ་ཕེབས་ཡོད་རེད། དེ་འདྲ་སོང་ཙང་དེ་རིང་ད་1959་གོང་གི་བོད་ནང་གི་གནས་སྟངས་དང་། ད་ག་ནང་བཞིན་གྱི་བཙན་བྱོལ་གྱི་འཚོ་བ་ཞེས་པའི་བརྗོད་གཞི་ཐོག་ལ་ང་ཚོ་གླེང་མོལ་ལྷུག་པོ་ཞིག་ཞུ་གི་ཡིན། ཨ་ནི་དངོས་གྲུབ་དཔལ་ལྡན་ལགས། ཐོག་མར་ང་ཚོ་ཡང་བསྐྱར་དུས་ཚོད་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ལགས་སོ། དངོས་གྲུབ་དཔལ་ལྡན་ལགས། ད་ཅིག་ཕྱི་ལོ་1935་ལོར་ཨ་ནི་འཁྲུངས་ཤག་ད་35་ནས་བྱས་ནས་1959་བར་གྱི་ད་དུས་ཡུན་ནང་ད་དངོས་གྲུབ་དཔལ་ལྡན་ལགས་ཀྱིས་བོད་ནང་གི་དངོས་ཡོད་ཀྱི་གནས་ཚུལ་གང་དང་གང་གཟིགས་ཡོད་མེད་དེ་ཐོག་མར་ཅིག་ངོ་སྤྲོད་གནང་རོགས་བྱེད་དང་། ང་དེ་ག་རེ་ཟེར་རེད། སྐྱེས་ནས་ད་59་ལོ་ང་བ་དུས་སྐྱེས་པའི་དུས་ཡིན་ཙང་། ཨ་ནི་བོད་ལ་ཡ་དང་ཐོག་མ་ང་རའི་ཁང་པ་དེ་ནང་ལ་ཡ་ནང་ཁང་པའི་མིང་ལ་ཡ་སྟག་ལོ་ཟེར་གྱི་ཡོད། ཁང་མིང་ལ་ཡ་སྟག་ལོ་ཟེར་དུས་ཙང་ནས་ཨ་ནི་དམག་ཁང་གཉིས་ཀྱི་ས་ཆ་ཡོད། དམག་མི་གཉིས་ཀྱི་སྡེ་བ་གཞུང་ལ་ཡ་དམག་མི་གཉིས་ཀྱི་ཁྲལ་རྒྱུག་རེད། དེ་འདྲའི་གི་ས་ཆ་རྒྱ་ཆེན་པོ་ཅིག་འདུག་ཟེར་བྱས་ཟིན་བསྡད་ཡོད་རེད། ཡིན་ནའི་ད་ང་རང་ལོ་ཆུང་ཆུང་ཡིན་དུས་ཙང་ནས་སྤུན་ཀྱག་ཚོས་ཕྱག་ལས་གནང་ཡོང་དུས་ཙང་ནས་ང་དུས་སུ་བྱས་ཏེ་ལས་ཀ་འགྲོ་དེ་དཀའ་ལས་འགྲོ་དེ་ལས་ཁྱོན་ནས་རྒྱག་མ་མྱོང་། ཕ་མ་ཚོའི་བཀའ་དྲིན་བལྟས་བྱས་སྐྱིད་ཐག་ཆོད་བྱས་འདུག་ཟེར་ནས། ཨ་ནི་དེ་ཕོ་ལྷ་རྩེ་ཟེར་དེ་ལ་ཡ་སློབ་གྲྭ་ལ་བཏང་གནང་སོང་། སློབ་གྲྭ་བཏང་ནས་སློབ་གྲྭ་ལ་ཡ་མ་བསྡད་འདུག་ཟེར། ཕར་ག་ས་གར་འཁྱམས་བསྡད་འདུག་ཟེར་བྱས་བསྡད་བྱས་པའི་ག་རེ་ཟེར་ད། ཕ་མ་ཚོ་གི་ཁ་ལས་མ་ཉན་པ་ཟེར་ནས་ཟེར་བ་བྱམས་གང་གས་ཀྱི་སྤུན་ཀྱག་གང་གས་ང་ཆུང་ཤོས་འདྲ་སོང་ཙང་བྱམས་པོ་བྱུང་ཡོང་དུས་ཙང་ནས་ག་ས་ག་ལ་ཕར་ཐུག་ཐལ་ཡོང་དུས་མཚམས་མཚམས་ལ་ཡ་རྒྱང་རྩེ་ལ་བསྡད། མཚམས་མཚམས་ལ་ལྷ་ས་ལ་ཕར་བསྡད། རྒྱང་རྩེ་ལ་ཡ་ད་ཐུབ་བསྟན་སྙན་ཆོས་སྤུན་ཀྱག་ཐུབ་བསྟན་སྙན་ཆོས་ཟེར་རྒྱང་རྩེ་དཔེ་ཆོས་གནང་བ་རེད། དཔེ་ཆོས་གནང་བ་ལ་ཡ་རྒྱང་རྩེ་རྫོང་ཟེར་ཡོད་རེད། རྒྱང་རྩེ་རྫོང་ཟེར་དུས་ང་རྒྱང་རྩེ་ལ་ཡ་དགོང་དག་ལ་བསྡད་བསྡད། མཚམས་མཚམས་ལ་ཕར་ལྷ་ས་ལ་ཕྱིན་ནོར་བུ་གླིང་ལ་ཡ་ཆོས་རྒྱལ་ལགས་རྩ་ལ་བསྡད་བསྡད་འདུག་ཟེར། སྤུན་ཀྱག་ཚོ་རྩར་ཕར་སྐོར་ར་རབ་བྱས་མ་གཏོགས་ང་དཀའ་ལས་རབ་ཚ་ང་རང་ཐོག་ལ་ཁྱོན་ནས་རྒྱག་མ་མྱོང་། ཡིན་ནའི་ད་བོད་ཀྱི་གནས་སྟངས་ཐོག་ལ་དེའི་སྐབས་དེ་ལ་ནི་གང་བྱས་མ་བྱས་ཡག་ཐག་ཆོད་འདྲ་བོ་ཞིག་ཅིག་འཚོ་བ་སྐྱེལ་སྟངས་ག་གི་ཐོག་ལ་ཡག་ཐག་ཆོད་ཚུགས་ཡོད་རེད། ཡོད་དེ་ད་སྨད་ཀྱི་རྒྱ་ནག་གཞུང་གིས་བོད་ཀྱི་ག་རེ་ཟེར་ད་བཀག་ཆ་བྱས་ཡོད་དུས་ཙང་ནས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ཨ་ནི་རྒྱ་ནག་གཞུང་གིས་དེ་ནི་བོད་ཀྱི་1954་ལ་ཡ་རྒྱ་ནག་རྒྱ་མི་བོད་ལ་ཡ་སླེབས་འདུག་ཟེར་འབྱོར་དང་55་ལ་ཕར་འཛོམས་པ་ཡིན་པ་འདྲ། དེ་འདྲ་ཡིན་ད་རྒྱ་མི་མཉམ་པོ་ལོ་དགུ་བསྡད་ཡིན་ང་། རྒྱ་མི་ལོ་དགུ་བསྡད་ཡིན་དུས་ད་ང་ཚོའི་ནང་ལ་ཡ་རྒྱ་མི་དུང་བཏང་མཁན་པར་ཊི་བསྡད་དུང་པ་པར་ཊི་བསྡད་ཀྱི་རེད། དུང་པ་པར་ཊི་བསྡད་ཡིན་དུས་ད་ང་ཚོ་ལོ་ཆུང་ཆུང་བཤད་རྒྱུ་ཡིན་དུས་ང་ལས་དཔེ་ག་རེ་ཟེར་རེད། རྔན་པ་འདྲ་པོ་རེད་དེ་ཡག་པོ་ཅིག་ཡོད། ད་དེ་ག་ལ་ཟང་ངེ་ཟིང་ངེ་ཡོད་མ་རེད་བ། ད་ཡིན་དུས་ཡག་ཐག་ཆོད་བྱུང་རེད། ད་ཡིན་ཐ་མ་འདྲ་པོ་དེ་ག་རེ་ཟེར་རེད་ན་ད་1959་ལ་ཡ་ཐུག་ཟེར་ནས་རྒྱ་ནག་གཞུང་གིས་ལྷ་ས་ལ་ཡ་ཐུག་ཟེར་ནས་ད་དམ་དྲག་ཆེན་པོ་ཆགས་ཡོང་དུས་དེ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གི་ཨ་ནི་ཟློས་གར་གདན་འདྲེན་ཞུས་པ་ཡིན་ན་རྒྱ་ནག་ལ་མར་ཁྲིད་ཡག་གི་ཆ་རྐྱེན་འདུག་ཟེར་བཀའ་གནང་ཚར་ཡོང་དུས་ཙང་ནས་ཁག་པོ་ཞེ་པོ་ཆགས་བསྡད་ཡོད། དེ་ཡིན་དུས་ཙང་ནས་ད་རྒྱ་ནག་ལ་ཁྲིད་མ་དགོས་ཟེར་ནས་སྡེ་པ་གཞུང་སྐུ་དྲག་ཚོ་གིས་ཐབས་ཤེས་གནང་ཡོང་དུས་ཡར་མར་བྱས་ཏེ་ལྷ་སྲུང་མའི་ལུང་བསྟན་རེད། ད་ག་ནང་བཞིན་གྱི་ཨ་ནི་ཞབས་ཁབ་ཀྱི་དགོངས་ཞབས་ཁབ་ཀྱི་དཔེ་འདུག་ག་རེ་ཟེར་རེད། ཨ་ནི་སྐུ་སྲུང་མང་པོ་ཁྲིད་ཡོང་ནས་ལ་རྡོ་ཚང་འདྲེན་ཁྲིད་མ་ཡོང་། རྡོ་ཚང་འདྲེན་ཁྲིད་ཡོང་ན་གོ་ལག་ཆ་གིས་ཆོག་མེད་ཟེར་མཁན་འདྲ་པོ་དེ་རེད་དོ། གཞུག་དེར་ཡ་ཁ་བཤད་རྩོམ་ཡོད་རེད། ཟོག་པོ་ཕར་ལ་རྒྱུ་མ་ར། དེ་ལ་སྤོ་ར་རྣམས་ལ་དེ་ལ་ད་དེ་ལ་ས་ཡིས་འཐུས་པར་བྱ་ཟེར་ཏེ་ཁ་བཤད་རྩོམ་ཡོང་དུས་ཡི་གེ་དེ་ཨ་ནི་སྐུ་ངོ་སྡེ་དཔོན་ཚང་ལ་བསླབ་ཡོང་འདུག་ག་ལ། སྡེ་དཔོན་ཚང་ལ་བསླབ་ཡོང་དུས་དེ་ནས་སྡེ་དཔོན་གྱིས་བཀའ་ཤག་ལ་ཡར་སྤྲད་ཡོང་དུས་བཀའ་ཤག་གིས་དེ་ནི་སྐུ་ངོ་བློ་དགའ་མོ་ད་ཡོད་ནས་མེད་ནས་བློ་དགའ་མོ་རེད་བ་ལ། བློ་དགའ་གིས་མར་ལྗགས་ཀློག་གནང་ཡོང་དུས་དེ་ནས་སྐུ་སྲུང་མང་པོ་ཁྲིད་མ་ཡོང་། ཁྲིད་ཡོང་ནས་ཨ་ནི་པས་གོ་ལག་ཆ་ཁྱེར་ཆོག་མེད། གོ་ལག་ཆ་ཁྱེར་ཡོང་ནས་རྡོ་ཚང་འདྲེན་ནས་ཚུར་དམག་སྒར་ཚུར་ཁྲིད་ཆོག་མེད་ཟེར་དེ་འདྲའི་བྲིས་ཤག་གཞུག་དེ་ལ་ཁ་བཤད་ཚོ་བྲིས་ཡོང་དུས་ཨ་ནི་འདིར་ཁ་བཤད་བྲིས་ཤག་དེ་ནི་ག་འདྲ་ག་ཚོད་ཟེར་ནས་ཕར་ལ་མགྲོན་གཉེར་ཆེན་པོ་མར་ལྗགས་ཀློག་གནང་ཡོང་དུས་ཙ་ནས་ལྗགས་ཀློག་དེ་ནང་ལ་ཡ་ཨ་ནི་ཚུར་ཡི་གེ་དེ་ཚུར་ལྗགས་ཀློག་གནང་དུས་སྡོམ་ཡོང་དུས་ཙ་ནས་བར་དུ་གྲ་གྲ་ནང་བྲོས་ས་བྲོས་བྲོས་ཟེར་ནས་ཡི་གེ་དེ་ནང་ལ་བྲོས་ཟེར་བྲིས་ཡོད་རེད། ད་དེ་ཡིན་དུས་རྒྱ་མི་ལ་སྔོན་དེ་ན་བྲོས་ཟེར་ཡི་གེ་བྲིས་པ་ན་སྐུ་ངོ་ཁོ་རང་ལ་ཉེན་ཁ་ཡོད་རེད་བ། དེ་ཡིན་ཙང་སྐུ་ངོ་གིས་གང་བྱས་མ་བྱས་ད་རྒྱ་མི་ལ་ཕ་གི་མགོ་བཏགས་ནས་ཤོར་མ་གཏོགས་རྩ་བའི་ཨ་ནི་བོད་གཞུང་རང་གི་ཕྱག་ལས་གནང་ཡོང་དུས་ཙ་ནས་ཁོང་གི་ལམ་ཁ་ཐ་མ་འདུག་བལྟས་ཡོང་དུས་ཙ་ནས་ཨ་ནི་འོ་ཨ་ནི་འདུག་ཟེར་ནས་རྣམ་པ་ཚོ་བོད་ཕྱག་ལས་གནང་ཡོང་དུས་ཙ་ནས་ཨ་ནི་གནས་ཆུང་ལ་ཡ་ཁྲུས་ག་སྐུ་སྲོག་ཕུལ། དཔལ་ལྡན་ལྷ་མོ་ལ་ཡ་ཨ་ནི་མཚན་བྲིས་བྱས་མཚན་རྟགས་གནང་བྱས་ནས་ཨ་ནི་གང་ག་ཚུར་གཏོང་ཡོང་དུས་ཙ་ནས་ད་བྲོས་མ་གཏོགས་ཟློས་གར་ཕེབས་ཡ་མི་འདུག་ཟེར་བྱས་ནས་དེ་ཐོན་ཡོང་དུས་ཨ་ནི་འོ་སྐུ་མདུན་སྤྱི་ཟླ་3་པའི་ཏ་རིག་ཁ་སང་ཉི་མ་ཞུས་པ་རེད། ཏ་རིག་17་ལ་ཡ་ཨ་ནི་ལྷ་ས་ནས་ཚུར་ཆིབས་གནང་ཙ་ནས་ན་བཟའ་སྐྱ་ཆས་མཆོད། ཨ་ནི་མེ་མདའ་ཁ་ཐུག་ཅིག་ཁྱེར་ནས་དམག་མི་ཡིན་མདོག་མདོག་བྱས་བྱས་ཨ་ནི་དམག་མི་མཉམ་པོ་ཐུག་བྱས་བྱས་ཨ་ནི་ཁོང་རྣམ་ཚོ་ཆིབས་གནང་བྱས་འདུག་བྱས་ཏེ་ཆིབས་གནང་བ་རེད། ད་དེ་ཡིན་དུས་ཙ་ནས་འོ་དེ་འདྲ་རེད། ལགས་སོ་ལགས་སོ། ད་ལྟ་ཡང་གོང་ལ་ཨ་ནི་དངོས་གྲུབ་དཔལ་ལྡན་ལགས་ཀྱིས་གསུངས་སོང་། བོད་ནང་ད་རྒྱ་མི་ད་ཅིག་བོད་ལ་སླེབས་ཚར་བའི་རྗེས་ལ་ལོ་དགུ་མཉམ་དུ་གཤིབ་ཡིན་གསུང་གི་འདུག་བ། ལོ་དགུ་ད་བསྡད་མྱོང་འདུག་བ། ཨ་ནི་ཁོ་རང་ཚོ་ཐོག་མར་ཕ་གིར་བོད་ལ་ཅིག་ཡོང་པའི་སྐབས་སུ་ཁོ་རང་ཚོ་གི་རྣམ་འགྱུར་སྟོན་སྟངས་རེད། ཨ་ནི་ཡང་ཅིག་བོད་མི་ཚོ་ལ་ཡང་རོགས་པ་བྱས་ཀྱི་རྣམ་པ་ཡོད་པ་འདྲ་བོ་དང་། དེ་སྐབས་སུ་ཡང་ཁོ་རང་ཚོ་གི་བསམ་བློ་བཏང་སྟངས་དེ་ག་འདྲ་རུ་བྱུང་ན། ད་དེའི་སྐབས་དེ་ལ་ཡང་དེ་རྩ་བའི་ད་མི་ག་རེ་ཟེར་རེད། རྒྱ་ནག་གཞུང་ནས་ཐུགས་བཏང་ཡོད་དུས་དེ་དམག་ལ་ཕ་གིར་ད་ཁོ་དམག་མི་དམག་ལ་ཡང་ཕ་གིར་གཞུང་གི་བཀའ་བཀྲ་མ་བསྟན་བར་དུ་གང་ག་ལ་ང་ཚོ་ལ་ཡང་ཡག་ཐག་ཆོད་རོགས་པ་བྱེད་ཀྱི་འདུག་ཞིང་ཁ་བཏབ་རོགས་ད་དཔེ་མི་སྲིད་ཡག་པོ་བྱེད་ཀྱི་འདུག་དེ་ཡིན་དུས་ཙ་ནས་ད་མའོ་གི་བཀའ་སྤྲད་ཡོད་དུས་ཙ་ནས་ཁོ་མི་ཁོ་བཀའ་དེ་སྒྲུབ་དགོས་བྱེད་ཀྱི་རེད་བ། ཁོ་ཚོ་དམར་ཤོག་ཡིན་དུས་དེ་རེད་མ་གཏོགས་དེ་འདྲའི་སྡུག་ཅག་འདྲ་བོ་རྩ་བ་ཉིད་ནས་དང་ཐོག་མ་དཔེར་ན་དེ་ནས་མར་ལམ་ཁ་དེ་ཚོ་བཟོས་ཡོད་དུས་ཙ་ནས་ལམ་ཁ་ཚོ་ལ་ཡང་ཁོ་རང་ཚོ་རྒྱ་མི་མཉམ་པོ་ཡོད་རེད། ག་ཚོད་བོད་པའི་མི་འདུག་དེ་འདྲ་ཡིན་དུས་ལམ་ཁ་བཟོས་བྱས་པུ་ར་དེ་ནས་མར་ཚུད་ནས་གྲོ་མོ་མར་ཤར་ཟིན་པ་ཟིན་ངེས་བར་དུ་ལམ་ཁ་བཟོས་བྱས་གང་ག་ཆ་ཚང་དེ་འདྲ་བྱས་པ་རེད། དེ་ཡིན་དུས་ཙ་ནས་ལམ་ཁ་བཟོ་བ་ལ་ཡང་རྒྱ་མི་ཁོ་རང་ཚོ་ཡོད་རེད། ཤུགས་ཆེ་བོད་པ་དང་བོད་པའི་ཀུ་ལི་ཆུ་བཟོས་ཡིན་དུས་དེ་ཚོ་ལ་མི་གླ་ཆ་ཡག་ཐག་ཆོད་རབ་ཏུ་གསོལ་རས་གནང་ཡོད་ས་རེད། དེ་འདྲ་ཡིན་ཙང་ང་ད་ཀུ་ལི་རྒྱུག་མ་ཡིན་ཏེ་ཡག་ཐག་ཆོད་བྱས་བྱས་པའི་དང་ཐོག་མ་ཁོ་ཚོའི་དམངས་ཀྱི་རྣམ་འགྱུར་དེ་ཡག་ཐག་ཆོད་རབ་ཏུ་ཡོད་རེད་དེ། ཡིན་ནའི་ད་མའོ་ཁོ་རང་གི་དཔེ་ཤུགས་ཆེ་དྲགས་ཡིན་དུས་ཙ་ནས་ཨ་ནི་བོད་ལ་ཡང་བཙན་འཛུལ་འདྲ་བ་དེ་འདྲའི་དྲག་པོ་དེ་འདྲ་སུ་བྱུང་བ་རེད་མ་གཏོགས་རྒྱ་མི་རང་གི་བོད་ཀྱི་ད་སྡུག་ཅག་རབ་ཅིག་ཁོ་མི་དེའི་སྡུག་བསམ་བསམ་རེད་ཅིག་ངས་དྲན་གྱི་མི་འདུག་རེད་བ། གླིང་ངའི་ནང་ལ་ཡ་རྒྱ་མི་དུང་པ་སྟོན་དུས་མིང་དེ་ད་ལྟ་དྲན་འདུག་གླིང་ཝང་ལི་ཟེར་ཙུ་ཙུ་ཝང་ཟེར་ཡ་ཡ་ཟེར་འགྲོ་རེད། རྒྱ་མིང་ལ་ཡ་དེ་ཚོས་ཁོ་ཚོས་ང་ལ་ཡ་ཅིག་ཐ་མག་འཐུང་ཡ་རྐྱང་ལངས་ཅིག་ཡོང་ནས་ཁོ་ཚོས་བཏང་ནས་ང་ལ་ཐ་མག་འཐུང་བཅུག་བྱས་དེ་འདྲས་བྱས་མྱོང་། དེ་འདྲས་ཡིན་ཙང་ང་ཚོ་འཆམ་པོ་རེད་ཟེར་འདུག་བྱས་ཏེ་འདུག་བསྡད་ཡོད་རེད་བ། ང་ཚོ་ལ་རྒྱ་མི་སྒེར་གྱི་དེ་འདྲས་བྱས་པ་ད་ཐ་མག་འདྲ་བ་དེ་སྐུ་མདུན་ནས་པའི་གདན་འདྲེན་ཞུ་ཡ་ཡིན་དུས་ཙ་ནས་ཨ་ནི་དམག་ལྷ་ས་ལ་དམག་རྒྱབ་ཡོད་དུས་ཙ་ནས་དམག་རྒྱབ་འདི་རྒྱ་བོར་གྱིས་ཨ་ནི་ཁོ་ཚོའི་ལག་པར་དམག་དེབ་རེད་བ། དམག་དེབ་ཡོད་དུས་ཙ་ནས་ཨ་ནི་ཁོ་རུ་སུ་རྒྱ་ནག་གི་དཔོན་པོ་དེ་ད་ལྟ་བོད་ཀྱི་དམག་སྤྱི་དེ་མིང་དུ་བྱས་ད་དེ་གི་ཨ་ནི་བས་མའོ་ལ་མ་ཁ་པར་བཏང་ནས་ད་ལྷ་ས་ལ་ཡ་དར་ཆ་བཙུགས་ཚར་ཡིན། བོད་བླངས་ཚར་ཡིན། རྒྱ་མིའི་དར་ཆ་བཙུགས་ཚར་ཡིན་ཟེར་བྱས་ནས་ཨ་ནི་མའོ་ལ་ཡ་དེ་ཁོས་དེ་བཤད་འདུག་བ། དེ་བཤད་དུས་མའོ་གིས་ཨ་ནི་ཏཱ་ལའི་བླ་མ་ཁ་པར་བྱས་པས། ཏཱ་ལའི་བླ་མ་ལག་པ་ཐེབས་མ་སོང་ཟེར། ཏཱ་ལའི་བླ་མ་ལག་པ་ཕར་ཐེབས་ན་ཨ་ནི་བོད་བླངས་ཐུབ་ཡོད་མ་རེད་ཟེར་མའོ་གིས་ལན་དེ་བརྒྱབ་འདུག་བ། འོ་དེ་འདྲ་ཡིན་དུས་ད་རྒྱ་བོར་གྱིས་ད་ཚུར་མི་གདན་འདྲེན་ཞུ་ཐུབ་པ་དེ་ཡག་པོ་ཞེ་པོ་བྱུང་བ་རེད་བ། ཡིད་བཀའ་དྲིན་བསྟན་ནས་ད་བས་ག་ཡིན་འདི་ཡིན་ད་བས་དངོས་གནས་དྲང་གནས་ཕ་གི་ད་ཕྱག་ལས་གནང་ཚུལ་གྱི་ཡག་པོ་བྱས། བོད་པའི་ཐོག་ལ་ཡིན་ནའི་རྣམ་པ་ཚོ་ད་དེ་དངོས་གནས་དྲང་གནས་ཕྱག་ལས་གནང་དེ་དཔེ་མི་སྲིད་ཡག་པོ་རེད། ག་རེ་ཟེར་ན་ཤུགས་ཆེ་གི་ད་མ་ང་ཚོ་བོད་མི་སྐྱབས་བཅོལ་བ་ག་ཚོད་ཡོད་རེད་ཟེར་ན་མི་ད་འབུམ་གཅིག་ལྷག་ཙམ་ཅིག་མ་གཏོགས་ཡོད་མ་རེད་བ། དེའི་ནང་ནས་གང་ག་དཔེ་གི་ད་ལྟས་ཚེ་ཡོད་དོ་དོ་ལས་གོ་བདེ་ཅིག་གང་ག་ཕྱི་རྒྱལ་གང་འགྲོ་འགྲོ་ཡོད་རེད། བཙན་བྱོལ་གཞུང་གི་ཕྱག་ལས་གནང་ཡ་དཀོན་པོ་ཞེ་པོ་བྱས་འདུག་བ། ད་རྣམ་པ་ཚོ་གི་མི་བཙན་བྱོལ་གཞུང་གི་ཕྱག་ལས་གནང་དེ་ཞེ་དྲག་བཀའ་དྲིན་ཆེན་པོ་རེད། དེ་ངས་ང་རང་རྒན་གོག་ཐོག་ནས་རྣམ་པ་ཚོ་ལ་ཡ་མཐའ་འཁྱོལ་ནས་ཕྱག་ལས་གནང་རོགས་གནང་བྱས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡི། ད་ལྟ་བར་གནང་དེ་ལ་ཡ་ལགས་འདི་ཞུ་ཡི། ལགས་སོ་ལགས་སོ། ད་ཡང་དངོས་གྲུབ་དཔལ་ལྡན་ལགས་ཀྱི་ད་གཅེན་པོ་མཚན་ལ་ཆོས་རྒྱལ་ལགས། ད་དེ་སྔོན་རྒྱལ་བ་སྐུ་ཕྲེང་13པ། ཨ་ནི་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་ལགས་ཐུབ་བསྟན་རྒྱ་མཚོ་ལགས་ཀྱིས་གསོལ་ཐབ་ནང་ལོགས་ལ་ཕྱག་ལས་གནང་མྱོང་འདུག་བ། ལགས། ད་དངོས་གྲུབ་དཔལ་ལྡན་ལགས་ཆུང་དུས་སྐབས་སུ་ཨ་ནི་གཅེན་པོས་ཡང་རྒྱལ་བ་སྐུ་ཕྲེང་13པ་ཆེན་པོ་མཆོག་གི་ཐུགས་གཤིས་རེད། རེད་བ། ཨ་ནི་ཡང་ཅིག་དེ་ཚོའི་སྐོར་ལ་ཡང་ཅིག་དངོས་གྲུབ་དཔལ་ལྡན་ལགས་བཀའ་མོལ་དེ་འདྲ་གནང་མྱོང་ཡོད་ན་དྲན་གྱི་ཡོད་ན། ད་དེ་ང་ལ་སྐུ་མདུན་དེ་ད་རེས་ཐུབ་བསྟན་རྒྱ་མཚོ་གི་གསོལ་ཐབ་གནང་སྐབས་དེ་ལ་ཡང་ང་བཅར་མ་མྱོང་། ད་ཁོ་རང་དགུང་ལོ་ཆེན་པོ་རེད་བ་ལ། སྐུ་མདུན་སྐུ་བགྲེས་ད་དེ་ཨ་ནི་དགོངས་པ་རྫོགས་བཞུགས་དེ་ལ་ཡ་རྒྱ་བོར་གྱིས་དེ་གསོལ་ཐབ་འདི་དུས་ང་ནོར་བུ་ལ་ཡ་བསྡད་བྱས་ཨ་ནི་དཔལ་ལྡན་ནོར་བུ་གླིང་ལ་ཡ་དེ་སྐུ་མདུན་དེ་ཕར་མཇལ་ཁ་མང་པོ་ཞུས་བྱས་ཐུགས་སྲས་མཉམ་པོ་དེ་ང་ལ་བཀའ་མོལ་གནང་ཡོང་། ཨ་ནི་དེང་སང་དཔེར་ན་རྒྱ་བོར་གྱིས་ད་དེང་སང་དགུང་ལོ་ཆེན་པོ་ཡོད་དུས་ད་ནི་རེད་མ་གཏོགས་གཞན་ཐག་རིང་པོ་ནས་སྐད་བཏང་ཡོད་དུས་དེ་ནས་ཨ་ནི་ཁྱོད་ལ་དཀའ་ངལ་མི་འདུག་ཟེར་གྱི་རྒྱ་བོར་གྱིས་དེ་གསུང་གི་རེད། 93ལ་ཡ་ལ་དྭགས་ལ་རྒྱ་བོར་གྱིས་ཆིབས་གནང་སོང་། ང་ལ་དྭགས་ལ་བསྡད་ཡོད་རེད་བ། ཨ་ནི་མི་སྟོང་ཕྲག་མང་པོ་བས་ཡོད་རེད་བ། མི་སྟོང་ཕྲག་མང་པོའི་དཀྱིལ་ནས་ཨ་ནི་བས་ང་ཡ་ཐེ་ང་ཚོ་དམག་མི་མང་པོ་ཡོད། དམག་མི་རྙིང་པ་དེ་འདྲས་ཨ་ནི་ཡ་གི་མི་དེ་མར་སྐད་བཏང་ཡོད་ཟེར། སྐུ་སྲུང་སྐད་བཏང་བྱས་ང་སྐད་བཏང་གནང་བྱས་མར་སྐད་བཏང་གནང་སོང་། ཨ་ནི་ཁྱེད་ལ་དཀའ་ངལ་འདྲ་པོ་གང་འདུག་གས་གསུངས་འདུག་ཨ་ནི་རྒྱ་བོར་གྱིས་ཐུགས་རྗེ་དཀའ་ངལ་ཁྱོན་ནས་མི་འདུག་ཟེར་རྒྱ་བོར་གྱིས་དེ་ཞུས་པ་ཡིན། དེ་འདྲ་ཡིན་ཟེར་ནས་ད་ཉེ་མེད་དེ་ཐུགས་དྲན་ད་སྐབས་དེ་ལ་ཡ་ང་དེ་ཙམ་ཅིག་གས་བཤད་ཡས་མེད། འོ་ད་ལྟ་རྒྱ་བོར་གྱིས་སྟེགས་པས་མཉེས་པོ་ཞེ་པོ་གནང་། ཉི་མ་བྱམས་པ་ལམ་བཟོ་ལ་བཀའ་མོལ་གནང་། ག་རེ་ད་ནོར་བུ་གླིང་གི་ནང་ལ་ད་ཁོ་རང་ཞག་ཚོགས་ཡོད་རེད་བ། འོ་དེ་འདྲ་ཡིན་ཚུལ་དེ་ཡག་ཐག་ཆོད་ཚུགས་གནང་གནང་། ལགས། ཨ་ནི་ཡང་ད་ལྟ་དངོས་གྲུབ་དཔལ་ལྡན་ལགས་ཀྱི་གཅེན་པོ་ཆོས་རྒྱལ་ལགས་ནི་ད་བཙོན་ཁང་ནང་ལོ་18བཞུགས་འདུག་བ། ད་རྒྱ་ནག་གིས་འཛིན་བཟུང་བྱས་འདུག་བ། ལོ་18དེ་ལོ། ལགས། ད་དེའི་ཡང་རྒྱུ་རྐྱེན་གཙོ་བོ་དེ་ག་རེ་ཡིན་ན། ད་དེའི་18བསྡད་དགོས་དེ་ག་རེ་ཟེར་ན་ཨ་ནི་སྐུ་མདུན་ག་པར་ཕེབས་སོང་ཟེར་བྱས་ནས་ཨ་ནི་རྒྱ་མི་གིས་དྲི་བ་གླེང་འདུག་བ། དེ་སྐུ་མདུན་ད་ག་པར་ཕེབས་མ་ངས་ཁྱོན་ནས་མགོ་ཚོས་མ་སོང་དེ་ཁྱོད་ཧ་མ་གོ་ན་ཨ་ནི་སྐུ་མདུན་བདག་པོ་རྒྱག་མཁན་ཁྱེད་རང་རེད་ཟེར་ནས་སྤོ་ལགས་རྙོག་དྲ་བཤད་འདུག་བ། དེ་ལ་བརྟེན་ནས་བཙོན་ཁང་ནང་བཅུག་འདུག་བ། བཙོན་ཁང་ལ་བསྡད་དགོས་དེ་འདྲའི་བཅུག་ཤག་དེ་ཡིན་ཙང་གྲྭ་བཞི་བཙོན་ཁང་ནང་ལོ་18བསྡད་རེད། ལོ་18བསྡད་དུས་ད་80ནང་ལ་བཙོན་པ་མང་པོ་གློད་ཡོང་དུས་ད་ནས་དེ་དུས་མར་གློད་ནས་ལྷ་སར་བསྡད་ནས་ཨ་ནི་87་88དེ་འདྲ་དེ་ལས་རྡ་རམ་ས་ལ་ཆིབས་གནང་རེད། རྡ་རམ་ས་ལ་སྐུ་མདུན་མཇལ་ཁ་ཞུས་པ་རེད། མཇལ་ཁ་ཞུས་དུས་ད་ནས་ད་ཕར་འགྲོ་གི་ཡིན་དེ་བསྡད་ཀྱི་མེད་ཟེར་ཡང་ཕར་ལོག་འགྲོ་རེད། ཨེ་ཕར་ལོག་ནས་ད་ཁོ་རང་ལོ་98ལ་དགོངས་པ་རྫོགས་སོང་མེད། འོ་འདི་རེད་ནོ། ཨ་ལས་ལགས་སོ་ལགས་སོ། ཨ་ནི་ད་དེ་59ད་བྲོས་བྱོལ་ལ་ཕེབས་པའི་སྐབས་སུ་དངོས་གྲུབ་དཔལ་ལྡན་ལགས་ལྟ་བུ་ཆ་མཚོན་པ་ཡིན་ན་སྤྱི་ཟླ་3པའི་ཚེས་23ལ་བྲོས་བྱོལ་ལ་ཕེབས་འདུག་བ། དེའི་སྐབས་སུ་ཨ་ནི་ད་ལྟ་གཅེན་པོ་ཆོས་རྒྱལ་ལགས་བྲོས་བྱོལ་ལ་ཕེབས་ཐུབ་ཡོད་མ་རེད་བ། སུ་ལ། གཅེན་པོ། ཆོས་རྒྱལ་ལགས། མི་ལ་ཡོད་མ་རེད། ཨ་ནི། འགྲོ་ཐུབ་མ་རེད། རྒྱལ་བ་རིན་པོ་ཆེ་གི་རྐང་པ་བམ་ན་ལོ་ཆེན་པོ་རེད་བ། ལོ་ཆེན་པོ་རྐང་པ་བམ་ནས་ད་ཁྱོད་ང་མཉམ་པོ་ཡོང་ཐུབ་མ་རེད་བསྡད་ཤོག་གསུངས་འདུག་ཨ་ནི་མར་བསྡད་པ་རེད། ནོར་བུ་གླིང་ལ་བསྡད་རེད། ད་ནོར་བུ་གླིང་བསྡད་དུས་ནས་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ལོ་ཆེན་པོ་ཆེ་ཤོས་དེ་རེད། ལགས། ད་འདི་རེད་བསྡད་ཁྱོད་རེད་ལགས། ལགས་ལགས་སོ། ལགས། ནང་བཞིན་གོང་ལ་དངོས་གྲུབ་དཔལ་ལྡན་ལགས་ཀྱིས་གསུངས་སོང་། ད་དེ་སྔོན་ཕྱི་ལོ་1959། ཨ་ནི་ད་ཕྱི་ཟླ་3་པའི་ནང་ཆགས་བསྡད་ཀྱི་ཡོད་རེད་བ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་ད་རྒྱ་ནག་གི་ད་ཅིག་ཟློས་གར་འཁྲབ་སྟོན་བཅས་ལ་གདན་འདྲེན་ཞུས། ད་དེའི་སྐབས་སུ་སྐུ་སྲུང་བ་དང་གོ་མཚོན་དང་དེ་ཚོ་བསྣམས་ཆོག་གི་མ་རེད། དེ་འདྲས་གསུངས་པའི་སྐབས་སུ་མི་མང་ནང་རང་བཞིན་གྱིས་དངངས་སྐྲག་ཡོང་བྱས། ད་རྒྱལ་བ་རིན་པོ་ཆེ་རྒྱ་ནག་གིས་ད་ཅིག་འཛིན་བཟུང་བྱས་ཡིན་པ་གི་ཅིག་དོགས་པ་ཆེན་པོ་ཞེ་པོ་ཅིག་སླེབས་པ་རེད་བ། ལགས་རེད། དེའི་རྗེས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་ད་ཚེས་17་ལ་དུས་སུ་བྲོས་བྱོལ་ལ་ཕེབས་པ་རེད། དེའི་རྗེས་ལ་རྒྱ་ནག་གཞུང་གིས་ད་པོ་ཏཱ་ལ་རེད། ནོར་བུ་གླིང་ག་ལ་ད་མེ་སྒྱོགས་རྒྱག་ཡ་ལ་སོགས་པའི་གི་ད་དྲག་གནོན་ཤུགས་ཆེན་པོ་ཞེ་པོ་ཅིག་གནང་ཡོད་ར། ལགས། དེའི་སྐབས་སུ་དངོས་གྲུབ་དཔལ་ལྡན་ལགས་དངོས་སུ་ད་བོད་ནང་ཡོད་རེད། ད་མེ་སྒྱོགས་ད་དེ་དུས་ག་འདྲ་བྱུང་ན། རྒྱག་རེད། ད་ང་ཚོས་ཕར་རྒྱག་ཚུར་རྒྱག་རེད། དཔེར་ནོར་བུ་གླིང་ནང་ལ་མེ་ཏོག་རྒྱག་རེད། རྩེ་ཕོ་བྲང་ལ་ཡ་གི་ཐོག་དེ་ལ་མེ་སྒྱོགས་གཅིག་བརྒྱབ་ཡོད་རེད། དེ་འདྲའི་སྐྱོན་ཙམ་མཁན་བྱུང་ཡོད་མ་རེད། དེ་ཡིན་ཙང་སྐུ་མདུན་མི་དུས་ད་ས་མཚམས་ལ་བལྟས་ཚེ་ཅིག་བོད་ཀྱི་ད་ག་རེ་ཟེར་དགོས་རེད། མ་གི་ཆུའི་མཁའ་འགྲོ་མ་སྙེ་མ་བཙུགས་ཡིན་དུས་ད་ཁོ་ཚོ་ད་ལྷོ་ཁ་དང་ཚོ་ལ་ཡ་བལྟས་ཚེ་མར་རྒྱག་རེད་མ་གཏོགས་ལྷ་ས་རང་ལ་ད། ཉི་མ་གཉིས་གསུམ་ཅིག་ད་མ་འདུག་ཟེར་མ་གཏོགས་ནི་སྐུ་མདུན་མེད་ཡིན་དུས་ད་ནི་ཕར་ཁ་བརྡ་བྱ་མཁན་ནི་ཡོད་མ་རེད་བ། ལགས། ཆུའི་མཁའ་འགྲོ་འདི་ལབ་ཡོད་མ་རེད་བ། དེ་ཡིན་ད་འདི་འདྲའི་མ་ཁས་རྒྱབ་མ་སོང་ལགས། ལགས། འདི་དུས་དངོས་གྲུབ་དཔལ་ལྡན་ལགས་ནོར་བུ་གླིང་ག་ཕྱོགས་ལ་ཡོད་རེད་བ། ལགས་རེད། འདིའི་སྐབས་སུ་ཡང་ཅིག་ད་ཅིག་ཕན་ཚུན་བཀའ་མོལ་བྱུང་པའི་སྐབས་སུ་དངོས་གྲུབ་དཔལ་ལྡན་ལགས་འདི་ཅིག་གསུངས་སོང་། ད་ལྟ་ང་ཚོ་ཁོ་རང་གི་མཚན་དེ་ད་ཆབ་མདོ་འཕགས་པ་ལྷ། ལགས། ལགས། ད་ཅིག་ཁོ་རང་ཡང་ཅིག་ད་བོད་མི་ཚོས་ཀྱི་ད་ཅིག་དེ་གསང་བའི་རྒྱ་ནག་གཞུང་ལ་ཅིག་གསང་བའི་ལས་ཀ་ཐོག་ཕྱག་ལས་གནང་བསྡད་ཀྱི་འདུག་བ། ལགས། དེའི་དོགས་གཞི་ཐོག་ནས་ད་ཁོ་རང་དུ་བཀྲོངས་འདུག་བ། ལགས། དེ་ག་འདྲ་བྱུང་ཡོད་ན་དོན་རྐྱེན་དེ། ད་དེ་ཡིན་དུས་ད་ནས་ཨ་ནི་སྐུ་མདུན་ད་ཟློས་གར་ཚུར་མ་ཐོན་ཡིན་དུས་ད་ནས་འཕགས་པས་ཀྱི་ཨ་ནི་པས་ཟློས་གར་ལ་ངས་གདན་འདྲེན་ཞུ་ག་འགྲོ་ཟེར་བྱས་ནས་འཕགས་པས་ཀྱི་དྲུང་ཆེ་མཆོག་ཡིན་དུས་དྲུང་ཆེ་ལ་ཡ་ད་ཁོ་རང་གྲྭ་ཆས་གྱོན་འདུག་བ། ལགས། རྩིས་དྲུང་རེད་བ། གྲྭ་ཆས་ཕུད་ནས་རྐང་འགག་རེ་ཞོན་བྱས་ནས་ནོར་བུ་གླིང་ག་ད་ཁྱེར་ཏེ་མི་མང་ཁོ་རང་གི་མི་སྟོང་ཕྲག་མང་པོ་བསྐོར་བསྡད་ཡོད་རེད། ད་གང་བྱས་མ་བྱས། ལགས། སྐུ་མདུན་ཕེབས་ཆོག་མེད་ཟེར་ནས་ཁོས་རྐང་འགག་རེ་ཞོན་བྱས་ནས་ཡོང་འདུག་བ། ལགས། རྐང་འགག་རེ་ཡོང་དུས་ད་མི་མང་གིས་པོ་རྒྱ་མི་སོ་པ་ཡིན་པ་ཧ་གོ་ཤུགས་ཆེ་ཧ་གོ་གོ་རེད་ད། ལགས། ཧ་གོ་ཡོད་དུས་ནས་ནོར་བུ་གླིང་སྐོར་ད་བསད་པ་རེད། ལགས། ད་ཁྱེད་རང་ག་དུས་སུ་ལ་དྲིས་ནས་ཏེ་ནོར་བུ་གླིང་སྐོར་མི་མང་གང་ག་ཇུས་འདུ་རུ་བརྒྱབ་ནས་བསད་བྱས་ཕར་ཁོ་རོ་ཡར་དྲུད་མར་དྲུད་བྱས་ནས་དེ་བསད་ཤག་ད་གང་བྱས་མ་བྱས། ལགས། ཁོ་བསད་དགོས་རྒྱུ་མཚན་ག་རེ་ཟེར་ན་སྐུ་མདུན་གདན་འདྲེན་ཞུ་ག་བཅར་འདུག་བ། ལགས། སྐུ་མདུན་གདན་འདྲེན་ཞུས་ན་རྒྱ་ནག་མར་ཁྲིད་ཡོད་རེད་བ། ལགས། འོ་དེ་འདྲ་བྱས་ནས་ཨ་ནི་ཁོ་བསད་དགོས་རྒྱུ་མཚན་དེ་འདྲ་རེད། ལགས། ད་ཁོ་རང་བཀྲོངས་པའི་སྐབས་སུ་དེ་དུས་དངོས་གྲུབ་དཔལ་ལྡན་ལགས་དངོས་སུ་ཕ་གིར་རང་ཡོད་རེད་བ། ང་ཚང་མ་མཐོང་འདུག་ང་རང་མིག་ཁོ་རང་མཐོང་རེད། མི་མང་ད་ང་ད་ཞུ་མ་མྱོང་སྟེ་མི་མང་གང་གས་རོ་བརྒྱབ་བྱས་ནས་བརྡུངས་ནས་དཔེ་དེ་འདྲ་རེད། ཕར་ཁྲག་ཚད་པ་ཚད་བྱས་ནས་ཡར་དྲུད་མར་དྲུད་བྱས་ཏེ་དེ་འདྲ་བྱས་སོང་། ལགས། ལགས། ལགས་སོ། ད་རྗེས་ལ་ཡང་བཙན་བྱོལ་ལ་ཕེབས་པའི་རྗེས་ལ་ད་ཐོག་མར་ལམ་བཟོ་ཕྱག་ལས་གནང་ཤག་དེ་ནས་ད་དམག་མི་ནང་ཞུགས། ད་གལ་ཆེ་བ་གཅིག་དེ་ད་རྒྱ་གར་གཞུང་གི་གསང་བའི་ལས་ཁུངས་ད་དབྱིན་སྐད་ནང་ཞུས་པ་ཡིན་ན་རོ་ཟེར་བ་ར། ལགས། དེ་ནང་ཕྱག་ལས་གནང་ཤག་ཁ་སང་ང་ཚོ་གླེང་མོལ་སྐབས་སུ་མདོ་ཙམ་ཅིག་གསུངས་ཡོད་རེད་བ། ལགས། ཐོག་མར་ཡང་འདེམས་སྒྲུག་གནང་སྟངས་དེ་ག་འདྲས་གནང་ཡིན་ན་ཁོ་རང་ཚོ་གི་སྦྱོང་བརྡར་འདྲ་བོ་གནང་ཡོད་ན། ད་ཁོང་ཚོ་དེ་ལ་དང་ཐོག་མར་ཕ་གི་ཨ་ནི་རོ་གི་ནང་ལ་ཡ་ང་ཚོ་བོད་པ་འཆི་མེད་ལགས་ཟེར་མཁན་དང་རྒྱལ་མཚན་ལགས་ཟེར་མཁན་མི་གཉིས་ཡོད་རེད་བ། ཁོང་ཚོ་ར་གི་ནང་ལས་ཀ་བྱེད་ཀྱི་ཡོད་རེད། གསང་བའི་ལས་ཀ་བྱེད་ཀྱི་ཡོད་དུས་ཙ་ནས་ཨ་ནི་ཁྱེད་རང་འདི་འདྲས་བྱས་ཏེ་ཕར་བོད་ལ་འགྲོ་ཡག་གི་ཐབས་ཤེས་འདྲ་བོ་བྱེད་ཐུབ་ན་ཨ་ནི་ར་གི་ལས་ཀ་བྱེད་དགོས་འདུག་ག་འདྲས་བྱེད་ག་ཟེར། ང་ཞབས་ཕྱི་ཐུབ་ན་འགྲིག་གི་རེད་ཟེར་ཏེ་ཨ་ནི་ངས་ར་ལ་མར་སྐད་བཏང་སོང་། ར་ལ་སྐད་བཏང་ར་ལས་ཁུངས་ལ་ཡ་ད་ལྟ་པེ་ཊྲོལ་ཕམ་གྱི་ཕར་ནང་ཕར་བསྡད་ཡོད་རེད། ལ་དྭགས་པེ་ཊྲོལ་ཕམ་ཡོད་པ་ལ་དེ་ཕར་བསྡད་ཡོད་རེད་ལས་ཁུངས། ད་སྐད་བཏང་ཡོད་དུས་ཨ་ནི་ཁོ་རང་གི་མི་དཔོན་པོ་ཆེ་ཤོས་དེ་གིས་ཨ་ནི་དཔེ་ཡག་པོ་ཞེ་དྲག་རེད། ཁྱེད་རང་དམག་མི་རེད། དེའི་ནང་ནས་དམག་མི་ནང་ནས་འགོ་བྱེད་རེད། འདུག་འགྲོ་ཐུབ་ཚུལ་དང་ནས་གང་ཅི་ས་མཚམས་ལ་ཡ་རྒྱ་མི་ག་པར་ག་པར་ཡོད་མེད་དང་ད་ག་ནང་བཞིན་པའི་གི་བོད་ཀྱི་གཡས་གཡོན་གྱི་དེ་ཚོ་ས་བཀྲ་དེ་ཚོ་བཅས་གང་ཅི་མ་ཅི་གང་འགྲིག་དྲག་དྲག་བྱས་བྱས་ཁྱེད་རང་ཐབས་ཤེས་བྱས་ཤོག་ང་དེ་ནས་ཡ་མོ་ཊ་བཏང་གི་ཡིན། ཡང་ནས་མར་ལས་ཀ་དེ་དུས་ནས་མོ་ཊ་བཏང་ཡོང་གི་ཡིན། ཁྱེད་རང་ལ་དཀའ་ངལ་ཁྱོན་ནས་ཡོང་མ་རེད། འདི་ཡག་ཐབས་ཤེས་འདུག་ཁྱེད་རང་འགྲོ་རོགས་གསུངས་འདུག་འདི་ངས་འགྲིག་གི་རེད་ཟེར་བྱས་ངས་འདུག་སེ་ཞུས་ཡིན། བློ་གྲོས་རྒྱལ་མཚན་ཞལ་བཞེས་རེད། ཞལ་བཞེས་ལ་ཞུས་བྱས་འདྲེ་གསུངས་འདུག་འགྲིག་གི་རེད་གསུངས་འདུག་ང་འདུག་སེ་འགྲོ་བ་ཡིན། འགྲོ་ཡིན་དུས་ཙ་ནས་ཕ་ནས་ཚུར་ད་ས་མཚམས་ག་ས་ག་ལ་ཡ་ཕ་གི་ད་ཨ་ནི་བཙོན་པའི་མིང་གཞུང་བཙོན་པའི་མིང་གཞུང་རེད། ས་མཚམས་ལ་ཡ་རྒྱ་མི་ག་པར་བསྡད་ཡོད་ནས་དེ་ཚོ་དཔེར་ན། ས་བཀྲ་རོབ་ཙམ་རོབ་ཙམ་སེ་ཆ་བྲིས་འདུག་རོབ་ཙམ་བྲིས་ཚུར་ཡོང་ནས་ཨ་ནི་ས་བཀྲ་བཟོ་མཁན་མཁས་པ་དེ་ཚོ་ལ་བཟོ་རུ་བཅུག་སྟེ་དེ་འདྲའི་ཕར་བཟོས་བྱས་ནས་ར་ལས་ཁུངས་དང་ཨ་ནི་ང་ཚོ་བདེན་སྲུང་ལས་ཁུངས་གཉིས་ཀ་ལ་ཡར་འདུག་སེ་ཕུལ་བཞག་ཡོད། ཨ་ནི་བཙོན་པའི་མིང་གཞུང་དེ་ཚོ་རྒྱ་གར་གཞུང་སྤྲད་དགོས་ཡ་ཡོད་མ་རེད། དེ་ཡས་ངས་ཕུལ་བཞག་ཡོད། ག་རེ་ཟེར་ན་ཨ་ནི་ང་རང་ཚོ་བདེན་སྲུང་ལ་ད་སྤྲད་དགོས་ཅིག་རེད་བ། དེ་ནས་ལྷ་སར་ཕྱིན་ཏེ་ད་དེ་ནས་ཕར་འགྲོ་དུས་ང་ལ་པ་སེ་ཡོད་མ་རེད། ག་རེ་ཟེར་ན་ང་ཚོའི་ཚོང་པ་ཚོ་ཚོང་ནག་ཚོང་རྒྱག་ཡོད་རེད། ཚོང་ནག་ཚོང་རྒྱག་དུས་ཙ་ནས་ཁོང་ཚོ་ནག་ཚོང་ཚར་ཡོད་དུས་ནས་ང་དེ་ལ་བལྟས་ནས་ཕར་ཨ་ནི་ཁོང་ཚོ་གིས་ཕར་ཕྱིན་པས་ང་ཚོ་ད་ལྟ་ མ་གི་ནད་གཡོག་ད་ལྟ་ཅིག་ཡོད་ག་རེ་ཟེར་ད་ལྟ་བུ་ཕྲུག་ཟེར་ཅིག་སྨར་ཁམས་ཁོང་ཚོས་ཧ་གོ་གི་རེད། དེ་ཡིན་ཙང་ང་བོད་ལ་ཡར་འོང་འདུག་ཟེར་ཏེ་འགྲོ་དགོས་ཡ་དེ་སྨར་ཁམས་ཚོང་པ་དེ་ཚོ་བཀའ་དྲིན་ཐེབས་ཏེ་འདུག་སེ་འགྲོ་བ་རེད། དེ་པ་སེ་མེད་བྱས་འདུག་སེ་འགྲོ་ཡིན། ཐུབ་བསྟན་མཉམ་མཛད་ཟེར་ཡ་འདྲ། ཨ་ནི་སྟོབས་རྒྱས་ཟེར་ཡ་འདྲ། དོན་གྲུབ་ཟེར་ཡ་འདྲ་དེ་ཚོ་ཁོང་ཚོ་རྒྱ་མིའི་མོ་ཊ་གཏུམ་པོ་ཟེར་ཡ་འདྲ་ཁྲིད་ཡོད་རེད། ཁོང་ཚོ་ད་ཚོང་དང་ཚོང་རྒྱག་ཡོད་རེད་བ། ལགས། དེ་མཉམ་པོ་ང་ཕར་འགྲོ་ནས་ལྷ་སར་ཡར་འོང་འདུག་སེ་འགྲོ་བ་རེད། ལགས། ཕར་ནས་ཚུར་དེ་རེད། ལགས། ད་དེ་སྔོན་སྤྱི་ལོ་1971་ལོ་ལ་ད་ལྟ་དེ་བང་ལ་དེཤ་དམག་རེད་བ། དེ་དམག་ཆེན་པོ་ཞིག་བྱུང་རེད་བ། ད་བདུན་ཐམ་པ་ལགས། ལགས། དེ་སྐབས་སུ་དངོས་གྲུབ་དཔལ་ལྡན་ལགས་དངོས་སུ་ད་དམག་མི་ནང་ཞུགས་དམག་འཛིང་ག་རང་ལ་འདུག་སེ་ཕེབས་འདུག་བ། ལགས། ཨ་ནི་དེ་སྐོར་དེ་དུས་གནས་སྟངས་ག་རེ་འདྲ་བྱུང་ན་དམག་སྐབས་སུ། ད་དེའི་སྐབས་དེ་ལ་ཡ་དང་ཐོག་མ་དེ་ནས་དམག་དེ་བརྒྱབ་ནས་བང་ལ་དེཤ་དམག་དེ་པ་ཀི་སི་ཐན་དང་རྒྱ་གར་དམག་ཤོར་བ་ལ། དམག་ཡོང་དུས་རྒྱ་གར་གྱི་དམག་མི་སྒྲིབ་དང་སྒྲིབ་སྟོང་ཕྲག་མང་པོ་དཔེ་ཚད་ཡོང་དུས་ད་ནས་གང་བྱས་མ་བྱས་རྒྱ་གར་དམག་མི་ལ་ཁ་ཡོད་མ་རེད། དམག་ཁ་ཡོང་དུས་ང་ཚོའི་ཨ་ནི་དཔོན་པོ་ཆེ་ཤོས་དེ་ལ་ཡ་ཨེ་ཤི་ཨོ་བན་སིང་ཟེར་ཡ་རྒྱལ་པོ་ཅིག་ཡོད་རེད། ང་ཚོའི་དམག་སྒར་གྱི་འགོ་ཁྲིད་ཏིག་ཏིག་དེ་ད་དེ་ལ་ཡ་ཨོ་བན་སིང་ཟེར་རྒྱལ་པོ་ཅིག་ཡོད་རེད། ཨོ་བན་སིང་ཟེར་མིང་ལ། ཨ་ནི་ཁོང་གིས་ཨ་ནི་དཔེ་ད་ངས་དམག་མི་བཏང་དགོས། ངས་མ་བཏང་ན་ལ་ཁག་མ་ལ་བྱས་ཏེ་ཨ་ནི་ང་ཚོ་འགྲོ་འགྲུལ་དེ་བཏང་རེད་བ། དེ་དམག་སྒར་བཏང་ཡོད་རེད། དམག་སྒར་དེ་ཕལ་ཆེར་བས་མི་7000་ཙམ་7000་ཙམ་འགྲོ་མེད་འགྲོ། དེ་ཁྲི་གཅིག་ཚད་རེད། ང་ཚོའི་དམག་སྒར་དེ་འགྲོ་ཡོང་དུས་ཙམ་ནས་ཨ་ནི་བཏང་ཡོང་དུས་ཙམ་ཕ་གི་ད་ཁྱོན་ནས་བས་གང་ཡིན་དེ་ཡིན་པས། ཉི་མ་28བརྒྱབ་རེད། ཉིན་མཚན་18། ང་ཚོ་ཟ་ཡག་དེ་ལ་ཡ་རྩམ་པ་དང་ཨ་ནི་དེ་འདྲའི་ཚད་ཅིག་རེད་མ་གཏོགས་རྩམ་པ་ཆོག་གི་རྩམ་པ་དེ་ཆུང་ཆུང་ཟས་འདྲ་འདུག་མ་གཏོགས་གང་བྱུང་མེད་ཅིག་བཏང་ཆོག་གི་མ་རེད། ཉི་མ་28བརྒྱབ་བྱས་ཏེ་ང་ཚོ་ཨ་ནི་མི་45གྲོངས་སོང་། མི་45འདུག་བྱས་ཏེ་བོད་པ་གྲོངས་སོང་མ་གཏོགས་འདི་ཙམ་གྲོངས་ཡོད་མ་རེད། དེ་ཡིན་ཙང་གང་ཅི་ཉི་མ་28ལ་ཡ་ང་ཚོ་བང་ལ་དེཤ་དམག་དེ་ང་ཚོས་ཐོབ་པ་རེད། ད་ཐོབ་དེ་ཡོང་དུས་ཙམ་ནས་རྒྱ་གར་གཞུང་མི་དཔེ་མི་སྲིད་ཡག་པོ་གནང་བ་རེད། གནང་ཡོང་དུས་ཙམ་ནས་ཨ་ནི་ཚུར་ལམ་ཁ་ལ་ཚུར་ཡོང་དུས་ཙམ་ནས་ཆར་དེ་འདྲའི་ལུག་ལམ་ཁ་ལ་ཡ་ཅིག་རྔན་པ་འདྲ་པོ་སྤྲད་དེ་འདྲ་མང་པོ་འདུག་དེ་འདྲ་ཡིན་དུས་དམག་སྒར་ལ་ཐུག་ཡོང་དུས་ཨ་ནི་དམག་སྒར་དེ་དང་ཐོག་མ་ཁྲི་དམག་ཅིག་ཁྱད་བསད་གཏོང་། ད་ཡིན་དུས་ཙམ་ནས་ད་དེང་སང་5000ཚད་ཅིག་འདུག་བཞག་ཡོད་རེད། དེ་ཡིན་ཙང་ད་དམག་སྒར་དེ་བཀའ་དྲིན་ཆེན་པོ་ཞེ་དྲག་རེད་འདུག་ཟེར། བོད་མི་ཚོ་ལ་ཡ་འགྲོ་མཁན་ཡོད་ན་འཚོ་བ་ཐོག་ལ་ཡག་པོ་གཏོང་བ་ལ་ཡག་ཐག་ཆོད་འོ་འདུག་ཟེར་ཟེར་འོ་དེ་འདྲ་བྱས་པ་རེད། ལགས་ལགས་སོ། ད་དངོས་གྲུབ་དཔལ་ལྡན་ལགས་དེ་ད་བང་ལ་དེཤ་དེ་དམག་ནང་ཕེབས་པའི་སྐབས་སུ་ད་ཉི་མ་28འགོར་གནང་འདུག་བ། ལགས། ད་དེ་སྐབས་སུ་ཕན་ཚུན་ད་འཛིང་རེས་རྩེ་ཡོད་རེད། ད་མེ་མདའ་རྒྱབ་རེས་རྩེ་ཡོད་རེད་བ། ལགས་རེད། ཨ་ནི་དེ་དུས་དངོས་གྲུབ་དཔལ་ལྡན་ལགས་ཀྱིས་ད་ཕར་ཕྱོགས་ད་དགྲ་བོ་ལ་འོ་ར་དགྲ་བོ། ལགས། དགྲ་བོ་ག་ཚད་ཨ་ནི་ཅིག་བསད་ཡོད་ན། ཨ་ནི་ཡང་སྒེར་ལ་ཡང་ཅིག་གོད་ཆག་རོ་རེ་དེ་འདྲ་བྱུང་ཡོད་ན། ལོ་ད་ཞེ་ལ་རྒྱབ་ད་ག་འདྲ་མ་འདྲ་ཕར་རྒྱབ་ཚུར་རྒྱབ་ད་མཚན་ལ་རྒྱབ་ཕར་རྒྱབ་རེད། མི་མང་པོ་རྒྱབ་དེ་ཕར་བསད་ཚུར་བསད་རེད། ད་རེ་ད་གཉིས་ད་དེ་འདྲ་ཡ་ཆུ་རྒྱག་དེ་ནས་ཡར་ཡོང་མཁན་མི་མང་པོ་ཞིག་འདུག་དེའི་སྐབས་ལ་ང་ཚོ་མེ་མདའ་30ཙམ་ཡོད། དེ་རྒྱབ་མེ་མདའ་རྒྱབ་ཟེར་ནས་དེ་ངས་མི་གཅིག་གཉིས་གཅིག་ལ་མེ་མདའ་རྒྱབ་ང་རས་མཐོང་གི་འདུག་མ་གཏོགས་གཞན་དེ་ཙམ་ཞིག་དངོས་སུ་ང་རས་མཐོང་མི་འདུག་དེ་འདྲ་གང་བྱས་མ་ཚུར་ནི་སྐྱོན་ཆག་མཁན་བྱུང་མ་སོང་། དེ་འདྲ་ཞིག་ལགས། ལགས་སོ། ཨ་ནི་ད་ལྟ་ཡང་གཅིག་ང་ཚོ་ད་བོད་པའི་དམག་མི་ད་དེ་སྔ་དཔེར་ན་ཅིག་ད་བང་ལ་དེཤ་དམག་མི་བང་ལ་དེཤ་གི་ད་ལྟ་དེ་དམག་རེད། དེ་མིན་ཡང་དམག་གཞན་པ་མང་པོ་ལ་མཉམ་ཞུགས་གནང་ཡོད་རེད་བ། དེ་ཚོ་ལ་ད་ལྟ་ད་ང་ཚོ་ཡང་ཅིག་ཕོ་བྲང་གི་ད་ལྟ་ང་ཚོ་ཀྲུང་ཧྭ་གནང་གི་འདུག་བ། ལགས། དེ་ད་ཕན་པོ་ཞུ་ཡོད་པ་དང་། དེ་འདྲ་ཅིག་སྐོར་ད་ང་ཚོ་ཡང་སེ་ཡང་སེ་ད་ཅིག་སྐད་ཆ་གོ་བསྡད་ཀྱི་འདུག་བ། ལགས། དེ་དངོས་གྲུབ་དཔལ་ལྡན་ལགས་དེ་འདྲ་ཚོར་བ་བྱུང་ཡོད་ན་དེ་སྐབས་སུ། ལགས། ད་དེ་ཀྲུང་ཧྭ་དེ་ད་ཞེ་པོ་རྩ་ཆེན་པོ་རེད་འདུག་ག་རེ་ཟེར་ན་ཀྲུང་ཧྭ་དེ་ད་དྲག་པོའི་གི་བླ་མ་ཤུགས་ཆེ་བ་བླ་མ་གང་ག་རུབ་རུབ་གནང་ཡོད་དུས་ནས་དྲག་ལས་ཀྱི་ཀྲུང་ཧྭ་གནང་ཡོད་དུས་ད་ནས་རྡ་རམ་ས་ལ་སྒྲོ་ཤག་གནང་ཡོད་དུས་ད་ནས་ཀྲུང་ཧྭ་དེ་སྒྲོ་ཤག་གནང་ཡོད་དུས་ད་ནས་དོང་པའི་ནང་ལ་ཐུག་བླུགས་ཡོད་དུས་ནས་དུ་ཆེ་འབུ་ནང་བཞིན་འཁོར་བ་ཞིག་འདུག་ལ། ཀྲུང་ཧྭ་ཁོ་རང་འདྲ་ལངས་ནས་སྒྲོ་ཤག་གནང་དུས་དེ་འདྲའི་ཀྲུང་ཧྭ་ཤུགས་ཆེ་བ་ཞིག་འཁོར་འདུག་སྔོན་མ་ཡིན་ན་ད་རྒྱལ་བ་ཀརྨ་པའི་གི་ཨ་ནི་རིལ་བུ་རིལ་ནག་དེ་དྲག་པོའི་གནང་མ་གཏོགས་བཙན་བྱོལ་གཞུང་རང་གི་རྒྱལ་བ་རིན་པོ་ཆེ་གི་དྲག་ལས་ཀྱི་བོད་ཀྱི་ཀྲུང་ཧྭ་གསོལ་རས་གནང་ཡོད་མ་རེད་བ། ཅིག་ཅིག་མ་ཡིན་དེ་འདྲའི་གསོལ་རས་གནང་ཡོད་དེ་དྲག་པོའི་ཐོག་ནས་གསོལ་རས་གནང་ཡོད་མ་རེད། ད་ད་ལྟ་འདི་རྡ་རམ་ས་ནས་ང་ཚོ་དམག་སྒར་སྤྲད་དེ་དྲག་པོའི་ཀྲུང་ཧྭ་སྤྲད་ཡིན་དུས་ད་ནི་འདི་ཞེ་པོ་ཅིག་རེད་དོ། ད་གང་བྱས་མ་རེད་ཀྲུང་ཧྭ་ད་ཚ་བའི་གཞུག་ལ་ཡ་སོ་སོ་ཨ་ནི་ཚེ་ལ་བར་ཆད་མེད་ཚར་གཞུག་ལ་ཡ་རྡེའུ་དེ་ཕར་གཡུག་རྐྱང་རེད་དོ། རྡེའུ་གང་བྱས་ཀྲུང་ཧྭ་ཚུར་རྡེའུ་དེ་ཕར་གཡུག་འགྲོ་དོ། ཀྲུང་ཧྭ་དེ་རྡེའུ་ཕར་གཡུག་ཡོད་ཟེར་འདུག་དེ་ཡིན་ཙང་སོ་སོའི་ཁ་གཏད་ལ་ཡ་རྡེའུ་དེ་ཡོང་ཐུབ་མི་འདུག་བ། དེ་འདྲའི་གི་ཨ་ནི་ཀྲུང་ཧྭ་ཤུགས་ཆེན་པོ་ཡོད་དུས་ད་དེ། པ་ཀི་སི་ཐན་ཁོ་རང་ཚོས་ཟེར་གྱི་འདུག་དུས་ནི་པ་ཀི་སི་ཐན་མི་ཁ་ཤས་མི་10་15འཇུས་ནས་ང་ཚོ་བསད་པ་རེད་མ། བསད་ཡིན་དུས་མེ་མདའ་བརྒྱབ་བསད་ཡིན་དུས་ཙ་ནས་ཁྱེད་རང་ཚོ་ཐག་རིང་པོ་ད་མེ་མདའ་བརྒྱབ་དུས་ཙ་ནས་མི་འདྲ་བོ་ཞིག་མཐོང་མི་འདུག་ཁྱད་མཚར་ཞེ་པོ་ཞིག་མཐོང་འདུག་དེ་ག་རེ་རེད་ཟེར་ནས་པ་ཀི་སི་ཐན་གྱིས་དེ་འདྲའི་བཤད་མཁན་བྱུང་ཡོད་རེད། ག་རེ་ཟེར་ན་ཀྲུང་ཧྭ་དེ་བཀའ་དྲིན་རེད་བ། ཀྲུང་ཧྭ་དེ་ཞེ་པོ་ཅིག་རེད་འདུག་དཔེ་མི་སྲིད་པའི་ཤུགས་ཆེན་པོ་རེད། ད་ང་ཚོ་དམག་སྒར་མར་ཡོང་དུས་ཙ་ནས་ཀྲུང་ཧྭ་ཡར་ཇ་མ་བྱེད་ཡོད་རེད། མར་སྤྲད་ཡོད་མ་རེད། ད་མི་མགོ་བདེ་བ་ཁ་ཤས་ཀྱིས་ནི་ཀྲུང་ཧྭ་ལགས་སོ་བྱས་ཏེ་མ་རེད་དེ་འདྲས་ཀྱི་ཡང་སྐྱེལ་བཏང་ཡ་རིགས་གཉིས་ཡོད་རེད། ང་ཚོ་ཡར་ཇ་མ་བྱས་ཚར་རེད། གོ་ཡ་གས་མི་འདུག་དེ་ཀྲུང་ཧྭ་དེ་ད་ལྟ་ཕོ་བྲང་གི་གནང་གི་ཡོད་མ་རེད་བ་ལ། ཕོ་བྲང་གནང་ཡོད་མ་རེད། ལགས་སོ། འདི་ག་རྡ་རམ་ས་ལ་གང་ཅི་སྒྲོ་ཤག་གནང་འདུག་བླ་མ་མང་པོ་ཞིག་སྒྲོ་ཤག་གནང་འདུག་ཨ་ནི་ར་སྟོད་རིན་པོ་ཆེ་ཟེར་བླ་མ་ཞིག་འདུག་བ། ར་སྟོད་རིན་པོ་ཆེ་ཁོང་ད་རུང་ཡི་དམག་སྒར་ལ་གསོལ་རས་གནང་ག་ཕེབས་སོང་། ར་སྟོད་ཆེན་པོ་ཆིབས་གནང་ཚུལ་དེ་ནི་གང་ག་ཀྲུང་ཧྭའི་བྱེད་སྟངས་འདི་འདྲ་དེ་དེའི་ནང་ལ་ཀྲུང་ཧྭའི་ཐོད་དེ་ལ་ཡ་མ་ཎི་རིལ་བུ་བླུགས་ཡ་འདུག་ལུགས་དང་དེ་འདྲས་སོ་སོ་མེ་མདའ་དམག་སོང་ན་ལམ་སང་ག་རེ་ཟེར་དགོས་རེད། ཁ་དེ་ཡར་ཕྱེ་ནས་མ་ཎི་རིལ་བུ་དེ་མར་ཟ་ཤོག་ཟེར་ཡ་ར་བ་དང་ཚོ་བཀའ་སློབ་གང་ག་གནང་སོང་བ། ར་སྟོད་རིན་པོ་ཆེ་ཞུ་གནང་སོང་། ལགས་སོ། ལགས་སོ། ད་ད་ལྟ་ཡང་ད་ལྟ་དངོས་གྲུབ་དཔལ་ལྡན་ལགས་ཀྱིས་ད་གཅུང་པོ་ མཚན་ལ་ད་སྐུ་ངོ་ཐུབ་བསྟན་སྙིང་རྗེ་ལགས་ཆགས་བསྡད་ཡོད་རེད་བ། ཨ་ནི་ད་བཙན་བྱོལ་ལ་ཕེབས། བཙན་བྱོལ་ལ་ཕེབས་པ་མ་ཟད་ད་ང་ཚོ་བཙན་བྱོལ་ད་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་ཐོག་མ་དེ་གནང་འདུག་བ། ལགས་རེད། ད་དེ་དུས་དངོས་གྲུབ་དཔལ་ལྡན་ལགས་དང་ད་ལྟ་ད་སྐུ་ངོ་ཐུབ་བསྟན་སྙིང་རྗེ་བར་ལ་ད་འབྲེལ་བ་དེ་མུ་མཐུད་ནས་ཡོད་པ་རེད་བ། ལགས་རེད། ཡང་སེ་མཇལ་ཡོད་རེད། དེའི་སྐབས་ཀྱི་ཡང་བོད་མིའི་སྒྲིག་འཛུགས་རེད། ད་ནང་བཞིན་བཙན་བྱོལ་ནང་ཡོད་པའི་ད་བོད་མི་ཚོའི་གི་ཤེས་ཡོན་གྱི་གནས་བབ་དེ་ག་འདྲ་འདྲ་བྱུང་ན། ལོ། ཤེས་ཡོན་གྱི་གནས་བབ་ཡོད་ར། ཤེས་ཡོན། ཤེས་ཡོན་ལོ། ལགས། ཤེས་ཡོན་གྱི་གནས་བབ། ད་དེའི་སྐབས་དེ་ལ་ཡ་ག་ཅེ་མ་ཅེ་རྒྱལ་བ་རིན་པོ་ཆེ་ཐད་བསྐོས་ཤེས་རིག་བཀའ་བློན་བསྐོ་བཞག་གནང་བ་རེད། ད་ལྡི་ལི་ལ་ཡ་ད་ག་རེ་ཟེར་ན། རྒྱ་ལོ་དོན་གྲུབ་དང་ངའི་སྤུན་ཀྱག་ཁོང་ཚོ་འདི་བོད་བདེ་དོན་ཚོགས་པ་ཟེར་ཚོགས་པ་ཞིག་བཙུགས་འདུག་མ། ཚོགས་པ་བཙུགས་ཡོད་དུས་འདིའི་ནང་ལ་ཕྱག་ལས་མང་པོ་གནང་ཡོད་རེད། བོད་མ་ཤོར་གོང་ལ་ཡ་དེ་ནས་ཕར་ལྡེའུ་མེ་མདའ་ཚོ་ད་བཀའ་བློན་སྦུག་ནས་རྒྱ་ལོ་དོན་གྲུབ་ད་ལྟ་ཁོ་རང་མཁྱེན་གསལ་རེད། དེ་ཚོ་ཁོང་ཚོས་རོགས་པ་གནང་ཡོད་དུས་དང་ལྡེའུ་དང་མེ་མདའ་ལེན་འགྲོ་ཨ་ནི་མ་ཊིན་ཀྲུང་གོ་ནང་ལ་བླུགས་བྱས། མ་ཊིན་ཀྲུང་ཡོད་རེད་བ། མ་ཊིན་ཀྲུང་ནང་ལ་བླུགས་བྱས་ཚ་ལ་བཏང་ནས་ཨ་ནི་བོད་ལ་ཕར་བཏང་ནས་ཤག་སེ་མ་གྲོ་མོ་སྒང་ལ་གཡུལ་ས་སྒང་ལ་རྒྱ་མི་ཅེག་པོ་སི་ཡོད་རེད་བ། ད་དེ་དུས་མི་སེར་འདི་ལྟ་ཡ་ཡོད་མ་རེད་བ། མ་ཊིན་ཡིན་ཤག་བྱས་ནས་ཨ་ནི་བོད་ལ་ཕར་དབོར་ནས་བྲིས་པ་དེ་མིང་ལ་བསྟན་འཛིན་ཚ་ལ་རྒྱ་མཚོ་སོང་བྲིས་པ་རེད། བསྟན་འཛིན་བྱས་ནས་བྲིས་ལག་ཅིག་དེ་འདྲ་བྱས་མེ་མདའ་དེ་དབོར་ནས་རྒྱ་ལོ་དོན་གྲུབ་ད་ལྟ་བཀའ་བློན་སྦུག་བཞུགས་ཡོད་རེད་བ། ཁོ་རང་མཁྱེན་གསལ་རེད། ད་ངའི་སྤུན་ཀྱག་དེ་གྲོངས་ཚར་རེད་བ། འོ་དེ་འདྲ་ཁོང་ཚོས་ཕྱག་ལས་དེ་འདྲས་གནང་བྱས་ཨ་ནི་ད་ག་ནང་བཞིན་གྱི་བོད་ཀྱི་ད་གསེར་དངུལ་དེ་ཚོ་གང་ག་ཨ་ནི། དེ་ག་རེ་ཟེར་དགོས་རེད། བོད་ས་མ་ཤོར་གོང་ལ་ཡ་ད་རྒྱ་མི་ཁོ་རྙོག་དྲ་ཡོང་དེ་ཡིན་དུས་དེ་ནི་གང་ག་དེ་འབྲས་ལྗོངས་ལ་བསྐྱོད་ཡོད་རེད། འབྲས་ལྗོངས་ལ་བསྐྱོད། འབྲས་ལྗོངས་རྒྱལ་པོའི་སྐུ་མདུན་ལ་ཡ་དེ་དུས་འབྲས་ལྗོངས་ཁོ་རང་རྒྱ་གར་ཁོངས་གཏོགས་མ་རེད་བ། ཁོ་རང་རྒྱལ་ཁབ་རེད་བ། ཡར་བསྐྱོད་ནས་འབྲས་ལྗོངས་རྒྱལ་པོའི་ནང་ལ་ཆིབས་བསྒྱུར་གནང་དུས་ཙ་ནས་ཨ་ནི་ཁོང་ཚོ་བཀའ་མོལ་གནང་ཡོང་དུས་ཙ་ནས་གསེར་དངུལ་གང་ག་ཡ་གིར་བསྐྱོད་ཡོད་རེད། ད་བཙན་བྱོལ་ཚུར་ཆགས་ཡོང་དུས་ཙ་ནས་ལམ་བཟོ་རྒྱུག་མཁན་གྱི་དམག་མི་རྙིང་པ་དེ་ཚོ་གང་ག་གཏོང་ཡོང་དུས་ཙ་ནས་ལྷ་ཚ་རྒྱ་ལོ་དོན་གྲུབ་ཀྱིས་མ། ཀ་ལ་ཀ་ཏ་དབོར་གྱི་བཟོ་བྱས་ནས་ཊག་བཞི་འདུག་ས་ལ། ཊག་34 གསེར་དངུལ་དེ་མི་ཀ་ལ་ཀ་ཏ་མར་དབོར་གནང་ཡོད་རེད། ད་དེ་རྩ་བའི་ནི་རྒྱལ་བ་རིན་པོ་ཆེ་གི་ནི་ཕ་གིའི་ཐེབས་རྩའི་ནང་ལ་འགྲོ་ཡོད་ག་པར་འགྲོ་ཡོད་ངས་བཤད་ཐུབ་མེད་རེད་བ། གང་བྱས་མ་བྱས་རྒྱ་ལོ་དོན་གྲུབ་མར་དབོར་གནང་སོང་བྱས་འདུག་ཟེར་ནས་གང་བྱས་གསེར་དངུལ་གང་ག་གང་བྱས་མ་བྱས་འདུག་ཟེར་བྱས་ནས་ད་ལྟ་ཐུབ་བསྟན་སྙིང་རྗེ་དང་ཨ་ནི་ཕ་ལྷ་མགྲོན་གཉེར་ཆེན་མོ་གི་ཡ་གི་ད་བཀའ་མོལ་གནང་བྱས་འདུག་ཟེར་བྱས་འབྲས་ལྗོངས་རྒྱལ་པོར་བསྐྱོད་ཡོད་རེད། དེ་འདྲས་བྱས་ཡོད་རེད། འོ་དེ་ཡིན་དུས་གང་བྱས་མ་བྱས་མཐའ་མ་དེ་གསེར་དངུལ་དེ་དུས་སུ་ཕར་དབོར་བཤད་དང་བ་ལ་དེ་འདྲས་རེད་ཤག་ལགས། ལགས་སོ། ད་ད་ལྟ་ཐུབ་བསྟན་སྙིང་རྗེ་ལགས་ད་ཤེས་རིག་བཀའ་བློན་ཐོག་མ་གནང་རེད་བ། གནང་རེད། ལགས། ཨ་ནི་དེའི་སྐབས་སུ་ཡང་ཅིག་ད་ཅིག་དེ་དངོས་གྲུབ་དཔལ་ལྡན་ལགས་ལྟ་བུ་ཆ་མཚོན་པ་ན་ལམ་བཟོ་དུ་ཕྱག་ལས་གནང་ཤག་ད་བཙན་བྱོལ་ནང་ད་ཅིག་ག་ལོ་རེད། ད་སྐྱེས་པའི་ད་ཅིག་བོད་ཕྲུག་ལབ་ར། ལགས། ཐོག་མར་ད་ཅིག་སློབ་གྲྭ་མ་སུ་རི་བོད་ཁྱིམ་ནས་དབུ་འཛུགས་བྱས་ར། ད་མ་སུ་རི་ལ། ལགས་རེད། མ་སུ་རི་ལ། གཏན་སློབ་བྱས། དེ་ནས་མ་སུ་རི་བོད་ཁྱིམ་བྱས། ད་དེ་ནས་རྡ་སྟེང་བོད་ཁྱིམ་འགོ་འཛུགས་བྱས་ར། ལགས། དེའི་སྐབས་སུ་ཐོག་མར་བཙན་བྱོལ་འབྱོར་ཚར་བའི་རྗེས་ལ་སློབ་ཕྲུག་ཚོ་དང་ཤོས་སྐོར་ཅིག་སློབ་སྦྱོང་སྤྲད་ཡ་གི་ཁོར་ཡུག་རོ་ཅོ་ར། ལགས། དེ་ག་འདྲ་རོ་ཞིག་བསྐྲུན་ཡོད་ན། ད་དེ་དང་ཐོག་མ་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་གང་བྱས་མ་བྱས་རྒྱ་གར་གཞུང་ལ་སྙན་སེང་ཞུས་ནས་སློབ་གྲྭ་དེ་ཕར་ཟུར་དུ་བཙུགས་ཀྱི་ཡིན་ཟེར་གསུངས་ནས་དེ་ནས་ཁ་ས་ཁ་ལ་ཡ་སྐུ་མདུན་གྱིས་རྒྱ་གར་གཞུང་ལ་བཀའ་མོལ་གནང་དུས་ཙ་ནས་སློབ་གྲྭ་ཟུར་དུ་བཙུགས་ཡ་ཟེར་འདུག་ཟེར་བྱས་ནས་ཨ་ནི་བྱམས་པ་ལམ་བཟོ་བྱེད་ད་ལ་ཡ་བོད་ཀྱི་ལས་ཞོར་སློབ་གྲྭ་འདུག་ཟེར་བཙུགས་པ་དང་བཅས་ལས་ཞོར་སློབ་གྲྭ་སློབ་བྱས་དེ་འདྲ་བྱས་སོང་ལ། རྒྱ་གར་གྱི་སྐད་ཡིག་དང་ཕྱི་རྒྱལ་སྐད་ཡིག་བོད་ཡིག་དེ་འདྲའི་དགེ་རྒན་དེ་འདྲའི་ཕེབས་བྱས་འདུག་ཟེར་ཏེ་ཡག་ཐག་ཆོད་ཐུགས་གནང་ཡོང་དུས་ཨ་ནི་སློབ་གྲྭ་འགྲོ་མཁན་ཚོ་དང་ཐོག་མ་བཙུགས་ཡ་དེ་རྒྱ་གར་གཞུང་དང་འབྲེལ་བ་གནང་ཡོང་དུས་དང་རྒྱལ་བ་རིན་པོ་ཆེ་གིས་ཐུགས་གནང་རེད་བ། དེ་ཡིན་ཙང་ཨ་ནི་མ་སུ་རི་དང་ཐོག་མ་བཙུགས་རེད་བ། འོ་དེ་ཡིན་ཙང་ཨ་ནི་ཁ་ས་ཁ་ལ་ཐུགས་བཙུགས་དགོས་ད་ཨ་ནི་གཞིས་ཆགས་དང་འདུག་གང་ག་པའི་སྐུ་མདུན་བཀའ་མོལ་གནང་རྒྱ་གར་གཞུང་མི་ཡག་ཐག་ཆོད་ཐུགས་གནང་རེད་བ། བཀའ་དྲིན་ཆེན་པོ་རེད་བ་ནོ། ལགས་སོ་ལགས་སོ་ལགས་སོ། ཨ་ནི་དངོས་གྲུབ་དཔལ་ལྡན་ལགས་ད་ང་ཚོ་ཚིག་ཐུང་ཐུང་ཅིག་གི་ནང་ལོགས་ལ་ད་ང་ཚོ་བོད་རིགས་གཞོན་སྐྱེས་ཚོ་ལ་ཡོད་ར། ལགས། ད་བསླབ་བྱ་རོ་ཅིག་གཙོ་བོ་ཅིག་ག་རེ་ཡོད་ན་ཐུང་ཐུང་ཅིག་ད་གཞོན་སྐྱེས་ཚོ་ལ་ཡ་ད་གཙོ་ཆེ་ཤོས་ད་བསླབ་བྱ་རྒྱག་ཡ་དེ་མི་རྒྱལ་བ་རིན་པོ་ཆེ་དགོངས་པ་གཞིར་བཟུང་བྱེད་ཀྱི་སོ་སོའི་ཕ་མ་ཚོ་ལ་རག་ལས་ཡོད་རེད་བ། ད་ཕ་མ་ཚོ་གིས་སློབ་གསོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ་འདུག་བ། ཕ་མ་ཚོ་གིས་གནང་ཡོད་ན་ཨ་ནི་ཕྲུ་གུ་རང་བཞིན་གྱིས་དགོས། བླ་མའི་ཕ་མའི་གཞུག་ལ་ཡ་དགེ་རྒན་རྣམ་པ་ཚོ་གི་ཆགས་རེད། དེ་ཡིན་ད་ཡག་ཐག་ཆོད་ཐུགས་སྲས་སློབ་གསོ་གནང་དགོས་ཡ་དེ་ཕ་མ་དང་དགེ་རྒན་གྱི་ཨ་ནི་ཕྱག་ལ་ཡོད་རེད་བ། ད་དེ་གང་བྱས་མ་བྱས་ད་སོ་སོ་གི་ལུང་པའི་ཆེད་དུ་ལ་ཡ་ཕྱག་ལས་གནང་ཡ་དེ་ཚོ་གང་བྱས་མ་བྱས་གང་ག་ཕྱི་རྒྱལ་མ་ཕེབས་བྱས་གང་བྱས་གཏན་དུ་བཙན་བྱོལ་གཞུང་གི་ཕྱག་ལས་དེ་གནང་བཞག་ན་ཡག་པོ་འདུག་བ། ད་གང་བྱས་གཞུང་གི་ཕྱག་ལས་དེ་རྣམ་པ་ཚོ་དགུང་ལོ་ཆུང་བ་ཚོ་གནང་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་འགྲོ། དངོས་གྲུབ་དཔལ་ལྡན་ལགས་དེ་དེ་རིང་དུས་ཚོད་གནང་བ་དེ་ཐུགས་རྗེ་ཆེ། བཀའ་དྲིན་ཆེ། ན་ཐུགས་རྗེ་ཆེ།